ཕ་བསོད་ནམས་ཚེ་རིང་། མ་ཐུབ་བསྟན་ནོར་སྒྲོན་གྱི་བུ་མོ། བསྟན་འཛིན་བློ་བཟང་། དགུང་ལོ་13ལ་ཕེབས་པའི་སྐྱེས་སྐར་ཉིན་མོ། ཨ་ནི་བལ་ཡུལ་ད་ཀོ་བིད་དཀའ་ངལ་གྱི་དབང་གིས་ཨ་ནི་ལས་ཀ་མེད་མཁན་དེ་ཚོ་དང་ཧོམ་ལེས་དེ་ཚོ་ལ་ཁ་ལག་ཞལ་ལག་དེ་ཕུལ་བ་ལ་ཐུགས་རྗེ་ཆེ་དང་། ཁོ་རང་སྐྱེས་སྐར་ལ་བཀྲ་ཤིས་བདེ་ལེགས། ཨ་ནི་ཁོ་རང་མི་ཚེ་བུ་མོ་ཁོ་རང་ཨ་ནི་མི་ཚེ་ལ་སྐྱིད་པོ་ཡོད་པའི་སྨོན་འདུན། ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ས་ག་ཟླ་བའི་ཚེས་14ཉིན་ནིའུ་ཡོག་གནས་བཞུགས་ཕ་བསོད་ནམས་ཚེ་རིང་ལགས་དང་མ་ཐུབ་བསྟན་ནོར་སྒྲོན་ལགས་ཀྱི་བུ་མོ་བསྟན་འཛིན་བློ་བཟང་། ལོ་13འཁོར་བའི་ཉིན་མོ་དང་སྟབས་བསྟུན་ནས། བལ་ཡུལ་ལ་དཀའ་ངལ་འཕྲད་དང་འཕྲད་བཞིན་པའི་ཉམ་ཐག་རྣམས་ལ། ད་ལྟ་དགེ་བཤེས་བསོད་ནམས་དབང་ཆེན་ལགས་ཀྱིས་ད་འགོ་ཁྲིད་པའི་ད་རེ་བ་དང་གདོང་ལེན་ཚོགས་པ་ཅིག་ཡོད་རེད། Hope and Challenge ཚོགས་པ་འདི་བརྒྱུད་ནས་ཨ་སྒོར་300ཐམ་པ་ཅིག་འདི་འདྲ་ཅིག་ཕུལ་གནང་སོང་། ད་ལྟ་ད་བལ་ཡུལ་ལ་ད་ཉིན་རེ་ཉིན་རེ་ཟ་ཡ་འཐུང་ཡ་མ་རག་མཁན་ད་སྐྱོ་པོ་ཉམ་ཐག་མང་པོ་ཅིག་ཡོད་པ་ཡིན་ཙང་ནི་དགེ་བཤེས་ལགས་ཀྱིས་དངོས་གནས་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་ཁོང་རྣམ་པ་ཚོ་ལ་ད་ཞལ་ལག་འདི་འདྲའི་ཕུལ་དང་ཕུལ་བཞིན་པ་རེད། དེ་རིང་གི་ཨ་སྒོར་300དེ་ཡང་དགེ་བཤེས་ལགས་ཀྱི་ཚོགས་པ་ལ་དངུལ་ཁང་བརྒྱུད་ནས་འདི་འདྲ་ཅིག་ཕུལ་གྱི་ཡོད། དེ་ཡིན་ཙང་ད་ཕ་མ་གཉིས་གཙོས་པའི་ཨ་ནི་བུ་མོ་བསྟན་འཛིན་བློ་བཟང་དེ་ཉིད་ཚེ་ལ་དོན་ལྡན་ཡོང་བ་དང་། མ་འོངས་པའི་བསམ་དོན་ལྷུན་གྱིས་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ།